ཁམས་བཟང་། དེ་རིང་གི་བདུན་ཕྲག་འདིའི་ནང་ལ་ཡ། གུས་པས་སློབ་ཚན་ག་རེ་ཁྲིད་ཀྱི་ཡིན་པ་ལབ་ན། རྣམ་པ་ལྷན་རྒྱས་ཚང་མ་ལོ། ཁྱེད་རང་ཚོ་གལ་སྲིད་ཁྱེད་རང་ཚོའི་ཚོགས་པ་ཡིན་ན་འདྲ་འདུག་ཁྱེད་རང་ཕྱག་ལས་གནང་སའི་ས་ཆ་ཡིན་ན་འདྲ་འདུག་ཡང་མིན་ན་ཁྱེད་རང་སྒེར་ལ་ཡིན་ན་འདྲ་འདུག་ཁྱེད་རང་ལ་དྲ་ཚིགས་གལ་སྲིད་WordPress་ལབ་ཡ་གི་ཨ་ནི་མཉེན་ཆས་དེ་བེད་སྤྱོད་བཏང་བྱས་བཟོ་རྒྱུ་གི་དྲ་ཚིགས་ཡིན་ན། འདི་ང་ཚོས་ཨ་ནི་ག་འདྲས་བྱས་ནས་backup། ཨིན་ཇིའི་སྐད་ཐོག་ནས་backup་ཞུ་གི་འདུག་ཨ་ནི་བོད་སྐད་ཐོག་ནས་ཁ་ཤས་ཀྱིས་འདྲ་བཤུས་ལབ་ཀྱི་འདུག་གང་ལྟར་རྡོག་རྡོག་ལབ་པ་ཡིན་ན། དྲ་ཚིགས་འདི་གཅིག་པ་གཅིག་རྐྱང་ཞིག་འདྲ་བཤུས་ཁྱེད་རང་ལག་པར་ཉར་བྱས། གལ་སྲིད་དྲ་ཚིགས་འདི་ལ་ཡ་དྲ་ཇག་གིས་བརྡལ་བཤིག་བཏང་པ་ཡིན་ན་འདྲ་འདུག་ཡང་མིན་ན་ཁྱེད་རང་གི་ལེན་སྟངས་ནོར་བ་འདྲ་བོ་འཁྲུག་པ་འདྲ་བོ་བྱས་བྱས། ཨ་ནི་དྲ་ཚིགས་ནང་གཏོར་བཤིག་འདྲ་བོ་ཐེབས་པ་ཡིན་ན། འདི་ང་ཚོས་འདྲ་བཤུས་འདི་ལེན་ཙང་འདྲ་བཤུས་འདི་བེད་སྤྱོད་བཏང་བྱས་ཡང་ཚུར་ང་ཚོ་བཞེངས་བཟོ་བྱས་ཡོད་ར། འོ་འདི་ག་འདྲས་བྱེད་ཀྱི་ལབ་བྱས། ཨ་ནི་འདི་སྟོན་ཡིན། སློབ་ཚན་འདི་དཔེ་ཚར་ཡ་ཨ་ནི་ཁ་ལོ་རེད། སྟབས་བདེ་པོ་ཞེ་དྲག་ཡོད། ཁྱེད་རང་ཚོ་གལ་སྲིད་ནམ་ཞག་རྒྱུན་དུ་ལ་ཡ་ཨ་ནི་རྒྱབ་ལོགས་ལ་ཡ་ཨ་ནི་གློག་ཀླད་རྩིས་ད་ཁ་ཤས་ཀྱིས་རྩིས་འཁོར་ཞུ་འདུག་ཁ་ཤས་གློག་ཀླད་ཞུ་འདུག་ཨ་འདི་ཁྱོན་ནས་མཁྱེན་གྱི་མེད་པ་ཆ་བཞག་ནས་སྟབས་བདེ་ཐག་ཆོད། ཚང་མ་ལོ་ལེམ་ཐེངས་རེ་ཁྱེད་རང་མཐེ་བོའི་སྒང་ལེམ་ཐེངས་རེ་རེ་སྒང་ནས་ཚང་མ་ལས་ཀ་འགྲུབ་ཐུབ་ཡོད་ཅེས་ཞུ་ཡ་ཡིན། སྟབས་བདེ་པོ་ཞེ་དྲག་ཡོད། འདིའི་སློབ་ཚན་འདི་ནང་ལ་ཡ་གཙོ་བོ་དེ་ག་རེ་ཡིན་པ་ལབ་ན། WordPress website། WordPress་བེད་སྤྱོད་བཏང་མཉེན་ཆས་དེ་བེད་སྤྱོད་བཏང་བྱས་དྲ་ཚིགས་བཟོ་རྒྱུ་དེ་backup་ལེན་ཡིན། ཡང་རྣམ་པ་ལྷན་རྒྱས་ཚང་མ་ཁྱེད་རང་ཚོ་མ་འཁྲུག་ན་ལ་wordpress.com་དང་wordpress.org་བར་དུ་ཁྱད་པར་ཡོད་རེད་ད། wordpress.com་ལབ་ན་ག་འདྲ་རེད་ལབ་ན། wordpress.org་ཁོ་རང་ཚོའི་རང་སྒེར་གྱི་ཚོགས་པ་དེ་གིས་ཨ་ནི་མི་མང་པོ་ཅིག་ལ་ཡ་ཟིན་བྲིས་བྲིས་ཆེད་དུ་ལ་ཡ་ཁོ་རང་ཚོས་རིན་མེད་ངང་ནས་ཨ་ནི་དྲ་ཚིགས་སྤྲད་བཞག་གི་ཡོད་རེད། འདི་wordpress.com་ལབ་ནས་འདི་ལོགས་ཀ་རེད། ད་ལྟ་ང་ཚོ་སྐབས་སུ་བབས་པའི་འདི་ལ་ག་རེ་ལབ་ན། wordpress.org་ལབ་དུས་སྤྱིར་བཏང་གི་ཁྱེད་རང་ཚོའི་དྲ་ཚིགས་འདི་WordPress་བཟོ་རྒྱུ་ཡིན་ན་ཨ་ནི་ཁྱེད་རང་ག་འདྲ་བེད་སྤྱོད་བཏང་གི་ལབ་ཞུ་ར། འོ་དེ་ཡིན། ཨ་ནི་འདིའི་དོན་ཚན་གཉིས་པ་དེ་ལ་ཡ་གལ་སྲིད་hashing་ལབ་ནས་ཁྱེད་རང་ཚོས་གལ་སྲིད་གསན་མྱོང་མེད་པ་ཡིན་ན། hashing་ལབ་ཡ་དེ་ག་འདྲ་ལབ་ན། ཁྱེད་རང་གི་WordPress website་འདི་ཁྱེད་རང་གི་backup་འདྲ་བཤུས་ལེན། འདྲ་བཤུས་ལེན་བྱས་ཁྱེད་རང་གི་གློག་ཀླད་ནང་ཉར་བཞག་གི་རེད་བ། ཉར་དུས་ཙམ་པ་ལ་ཡ་འདི་གཙང་སྦྲ་འཕྲོད་བསྟེན་ལྡན་པའི་ངང་ནས་ཉར་བ་ཡིན་ན། རྗེས་མ་བེད་སྤྱོད་བཏང་དུས་ཙམ་པ་ལ་ཡ་ང་ཚོ་མ་སོང་ནས་ཁོ་འཕྲོད་བསྟེན་དང་ལྡན་པ་སོང་ཙང་བེད་སྤྱོད་ཡག་པོ་ཞེ་དྲག་ཡོང་གི་འདུག་ར། གལ་སྲིད་ཁོ་ལ་ཡ་ནད་འབུ་འདྲ་བོ་འཛུལ་རྒྱུ་འདྲ་བོ་དང་། ཡང་མིན་ན་དྲ་ཇག་འདི་གས་གཏོར་བཤིག་བཏང་པ་འདྲ་བོ་དང་། ནང་ལོགས་ལ་ཡ་འདྲ་འབུ་ཆུང་ཆུང་བཏང་བཞག་པ་ཡིན་ན། ཨ་ནི་ཁྱེད་རང་གིས་བེད་སྤྱོད་བཏང་པ་ཆ་བཞག་ནས་ཁ་ལོ་རེད། དྲ་ཚིགས་རྙིང་པ་ལ་ཡ་ཨ་ནི་མེད་པ་བཟོས། ཨ་ནི་དྲ་ཚིགས་གསར་པ་ཡིན་ལབ་ནས་འདྲ་བཤུས་དེ་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་མེད་པ་ཆགས་ཀྱི་རེད་བ། ག་རེ་བྱས་ན་དེའི་ནང་ལོགས་ལ་ཡ་ཨ་ནི་འདྲ་འབུ་འཛུལ་ཚར་གྱི་ཡོད་རེད་བ། འོ་དེ་འདྲའི་འདྲ་འབུ་དེ་འཛུལ་ཡོད་མེད་བརྟག་དཔྱད་བྱེད་ལ་ཐབས་ལམ་ཡག་ཤོས་དེ་hashing་དེ་བེད་སྤྱོད་བཏང་པ་ཡིན་ན་ཡོང་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་ང་ཚོ་ལེ་ཚན་གསུམ་པའི་ནང་ལ་ག་རེ་ཞུ་གི་ཡིན་པ་ལབ་ན། ཁྱེད་རང་ཚོས་ཨ་ནི་ད་ལྟ་སྒང་ལ་ཡ་འདྲ་བཤུས་ལེན་རྒྱུ་དེ་ག་འདྲས་ནང་ལོགས་ལ་ཡ་བེད་སྤྱོད་བཏང་གི། འོ་དེ་ཚོ་གསུམ་ཀ་ཞུ་ཡ་ཡིན། མང་པོ་མ་ཞུ་མ་དགོས་པའི་ཐོག་ནས་ང་ཚོ་དྲ་ཚིགས་སྒང་ལ་ཡ་ཐད་ཀར་མར་འགྲོ་ཆོག་ཤག་ད་རིང་སྐབས་སུ་བབས་པའི་ཨ་ནི་ངས་སྤྱིར་བཏང་དུས་ཚོད་སྟོང་པའི་དཀྱིལ་མ་ལ་ད་ལྟ་སློབ་ཁྲིད་བྱེད་དགོས་བསམ་ནས་བསམ་ཚུལ་ཞིག་འཁྱེར་བྱས་ངས་དྲ་ཚིགས་དེ་བཟོས་བཞིན་པའི་སྒང་དེ་ཡིན། ཨ་ནི་དྲ་ཚིགས་དེ་WordPress་བེད་སྤྱོད་བཏང་རྒྱུ་རེད། ཨོ་ཁེ། ད་འདི་ནང་ལ་ཡ་kihihi.com/wp-admin་ལབ་ནས་འདི་ལེན། འདི་ལེན་ཚར་བའི་རྗེས་ལ་ཁྱེད་རང་གི་username་དང་password། ཁྱེད་རང་གི་ཐོ་འགོད་མིང་དེ་དང་ཁྱེད་རང་གསང་ཚིག་དེ་བླུགས་ན། དེ་ནས་plugin་སྒང་ལེན་ན། plugin་སྒང་ལེན་ན་གྲུབ་པའི་རྗེས་ལ་ཡ་add new་བྱས། ང་ཚོའི་གི་གསང་བའི་ལག་ཆ་ཡོད་ན་མེད་ན་དེ་ག་རེ་ལབ་པ་ཡིན་ན། All in one migration། འོ་དེ་རེད། ད་འདི་ལ་ཡ་ཁ་ལོ་རེད། ཁེ་ཕན་ཅིག་དང་ཞན་ཆ་མ་ཤེས་ཞེ་ན་ཁྱེད་རང་ཚོས་གལ་སྲིད་གསུངས་པ་ན། ཁེ་ཕན་འདི་ག་རེ་རེད་ཤག་ལབ་ན། འདི་ཚང་མ་ལོག་ལ་ཡ་ཁྱེད་རང་གི་མཐེ་བོའི་སྒང་འདུག་སེ་ལེམ་ཐེངས་རེ་ནང་ཕྱག་ལས་ཚང་མ་གྲུབ་འགྲོ་ཡོད་ཤག་དཔེ་ཆ་བཞག་ན་ད་འདི་ནང་གི་དྲ་ཚིགས་ནང་ལོགས་ལ་ཡ་ནི་འདི་export་བྱས། དྲ་ཚིགས་ནང་ལོགས་ལ་ཡ་ནི་theme་ཡིན་ན་རེད་export to་བྱས། དེ་file་བྱས། ད་ཁོ་རང་ལས་ཀ་བྱེད་འགོ་བཙུགས་པ་རེད། བྱས་ཙང་ལེམ་ཐེངས་འདི་ཚོ་ནང་ད་WordPress་གི་theme་ཡིན་ན་འདྲ་འདུག་དེ་ནང་plugin་ལབ་ནའི་འདྲ་འདུག་དེ་ནང་ཁྱེད་རང་པར་དང་མཉེན་ཆས་ག་རེ་ཡོད་ནའི་ད་འདུག་སེ་ཁོ་རང་གིས་ལེན་གྱི་ཡོད་རེད། ལེན་ཚང་མ་རྡོག་རྡོག་བཟོས། དེ་ནས་ང་ཚོ་ཕབ་ལེན་བྱས་བཞག་ཨིན་སྐད་ཐོག་ནས་download་ཞུ་གི་འདུག་འོ་དེ་འདྲ་བྱས་ལས་ཀ་ཚང་མ་སྟབས་བདེ་པོ་ཞེ་དྲག་ངང་ནས་བྱས་འདུག་འདི་བྱས་ཙང་ཁོ་རང་གི་དགེ་མཚན་དེ་འདི་རེད་ཤག་འདི་ག་ནི་རིན་མེད་རོ། ད་གྱོང་ལབ་ན་ད་གྱོང་ཡིན་ན་འདྲ་འདུག་ཡང་མིན་ན་ར་སོ་མོ་སོ་ནས་འདི་གི་ད་ཕྱོགས་ཞན་ཆ་ཅིག་སྟོན་ཤོག་མ་ལབ་ཡིན་ན་འདི་རེད་ཤག MB་500་བར་དུ་ལ་ཡ་ཨ་ནི་ང་རང་ཚོ་ཡར་བླུགས་ན་འདྲ་འདུག་མར་བཏོན་ན་འདྲ་འདུག་དོན་ཚང་མ་ཁོང་ཚོས་རིན་མེད་སྒང་ཞབས་ཞུ་ཡོད་པ་བྱས། ད་MB་500་བརྒལ་སོང་ན་ཨིན་ཅིག་མིན་ཅིག་ང་ཚོ་དེ་ནས་ཉོ་གར་འགྲོ་དགོས་འདུག་ཁོ་རང་ཚོས་འདི་server་མར་slide་བྱས། ཨ་ནི་ཁོ་རང་ཚོ་དེ་ནས་ཉོས་བྱས། ཨ་ནི་དེ་ནང་ལ་ཡ་ཆ་རྐྱེན་དང་འདྲ་མ་འདྲ་མང་པོ་ཞིག་འདུག་དེ་ལས་ད་ངས་ཉོས་ཉོས་ཡིན། ག་རེ་བྱས་ལབ་ན་ངའི་དྲ་ཚིགས་མང་པོ་ཞེ་པོ་ཞིག་MB་500་བརྒལ་རྒྱུ་བྱས། ཁ་ཤས་GB་ནང་ཡོད་རྒྱུ་ཡིན། བྱས་ཙང་ངས་ག་རེ་བྱས་ངས་ག་རེ་ཉོས་ཡིན་ལབ་ན་Dropbox་དེ་ཚོ་མ་རེད། ད་དོན་ཚང་མ་ང་ཚོ་ཀུང་སི་ཞིག་ན་འདྲ་འདུག་ཡང་མིན་ན་ཁྱེད་རང་གི་ཚོགས་པ་རེད་ན་འདྲ་འདུག་དོན་ཚང་མ་ཆེན་པོ་ཞེ་པོ་ག་ཡིན་ན་དོན་ཚང་མ་བེད་སྤྱོད་ཡོད་རེད། དོན་ཚོ་ཉོས་པ་ཡིན་ན་རིན་གོང་ཁེ་པོ་རེད་ཤག་ངས་ད་ལྟ་Unlimited Extension་ལབ་ཡ་དེ་ཉོས་ཡིན། དེ་ཉོ་དུས་ཙམ་པ་ག་རེ་ཞིག་ན་ཁྱེད་རང་གི་MB་500་སྒང་ལ་ཡིན་ན་ཌོ་ལར་61་དེ་སྤྲད་ཐེངས་གཅིག་ནང་ལ་ཡ་ཁྱེད་རང་བེད་སྤྱོད་བཏང་ཡ་རེད། བེད་སྤྱོད་ག་ཚོད་བཏང་བཏང་དེ་MB་500་དེ་བུ་དོ་རྒྱ་མཚོ་རིན་མེད་རེད་དོ། འདི་རྒྱལ་སོང་ན་ང་ཚོ་ཡིན་གཅིག་མིན་གཅིག་འདི་ཉོ་ཡོང་རྒྱུ་ཤོག་ངས་ཉོས་རྗེས་ཨ་ནི་ད་ལྟ་འདི་ག་འདི་ང་ཚོ་གི་ཌེ་སི་ཊོབ་ནང་འདི་ག་འདི་ཉར་བཞག་ཡིན། འདི་migration extension དང་འདི་རང་གཉིས་ཆ་ཉོས་བཞག་ཡིན་ར། འདི་འདྲ་ཡིན་དུས་ལས་ཀ་བྱེད་དུས་སྟབས་བདེ་པོ་ཞེ་དྲག་འདུག་ཡིན་ནའི་ཁྱེད་རང་གལ་སྲིད་ཁྱེད་རང་གི་དྲ་ཚིགས་འདི་གསར་པ་གསར་རྐྱང་བྱས་MB་512ལས་ཉུང་བ་ན་ཁྱེད་རང་ཉོས་གནང་གི་མ་རེད་ད། འདི་ཁྱེད་རང་མཁྱེན་པ་གནང་མ་གཏོགས་ཡང་ཁྱེད་རང་ཚོ་ངས་འདི་ཉོ་དགོས་རེད་ཅེས་འདི་ཞུས་རྗེས་ཡང་ག་ལབ་དགོས་རེད། ཚོགས་པ་འདི་ང་ལ་ཡ་བར་དུ་ཡ་འབྲེལ་བ་གལ་དགོས་ཞུ་ཡོད་མ་རེད། ག་ལབ་དགོས་རེད། ཁ་ཤས་ཀྱིས་ཡིན་ན་ང་ཚོ་ཚོང་གི་དོན་དག་ལ་ཡ་ངོ་སྤྲོད་བྱས་ཨ་ནི་ཡག་པོ་ཡོད་རེད་ལབ། མི་གཞན་པ་ཉོས་པ་ཡིན་ན་ཚོགས་པ་འདི་ཨ་ནི་མི་དེ་ལ་ཡ་ག་ལབ་དགོས་རེད། སྒེར་ཐོག་ནས་རྔན་པ་སྤྲད་ཡ་འགྲོ་དང་འདི་འདྲ་མི་འདྲ་ཞིག་འདུག་དེ་འདྲས་ང་གཉིས་བར་དུ་ལ་གལ་དགོས་ཞུ་ཡོད་མ་རེད། འདི་ད་ལྟ་ང་རང་གི་ཐབས་ལམ་ཡག་པོ་ཞེ་དྲག་ཐབས་ལམ་སྙིང་རྗེ་མོ་ཞེ་པོ་ཞིག་མཐོང་སོང་། བྱས་ཙང་ངས་འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ངའི་བསམ་ཚུལ་དང་སྦྲགས་ནས་ཞུས་པ་ཡིན། Okay, done archiving ལ་ད་འདུག་བྱས་ང་ཚོ་དེ་གའི་དེའི་བར་དུ་ལ་ཡ་ཁྱེད་རང་བཟོས་ཆོག་ག་ཐད་ག་རེ་གནང་ནའི་འགྲིག་རེད། ད་དེ་ནས་ལས་དུས་ཚོད་འདིའི་རིང་ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་བྱས་ངས་hash ལབ་ཡ་དེ་ག་འདྲས་ཤེས་མིན་ག་རྣམ་པ་ལྷན་རྒྱས་ཚང་མ་ལ་འབྲེལ་བ་ཆུང་ཆུང་ག་ལབ་དགོས་རེད། འགྲེལ་བཤད་ཆུང་ཆུང་ཞུས་ན་རོ། hashing ལབ་ན་ག་འདྲས་རེད་ལབ་ན། ཁྱེད་རང་གི་ཕའིལ་གཅིག་ལ་ངས་ད་ཅི་གཅིག་ཞུས་སོང་། ཁྱེད་རང་གི་ཡིག་ཆ་ཞིག་ཡོད་རེད། ཡིག་ཆ་འདི་སྒང་ལ་ཁྱེད་རང་གི་ད་ར་སི་མོ་སི་ནས་འདི་ཡིན་པ་ཆ་བཞག་ན་འདི་སྒང་འགྱིག་ཤོག་ཡིན་པ་ཆ་བཞག་ན་འགྱིག་ཤོག་སྒང་ལ་སྣུམ་འདུག་བྱུགས་པ་ཡིན་ན། སྣུམ་བྱུགས་བྱས་བཞག་ཨ་ནི་འདུག་བཞག་པ་ཡིན་ན་མི་གཅིག་གིས་ལག་པ་འཆང་སོང་ལམ་སང་ལག་པ་འཆང་བྱས་འདུག་ལྟ་སོང་ན་གཟུགས་པོའི་པར་ཆས་དང་འདྲ་མ་ལ་ཡོང་གི་རེད་བ། འོ་དེ་ནི་ད་ང་ཚོ་སྣུམ་བྱུགས་པ་དང་འདི་ལྟ་མ་རེད། དེ་ལས་ཡིན་ནའི་ལས་ང་ཚོ་འདི་འདྲས་བྱས་པ་རེད། ངས་ཁྱེད་རང་ལ་ཡ་དཔེ་ཞིག་སྟོན་པ་ཡིན་ན། echo བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ཞོར་ར། བཀྲ་ཤིས་བདེ་ལེགས་ལབ་ཡ་དེ་ངས་ག་པར་བླུག་གི་ཡིན་པ་ལབ་ན། hi.txt ལབ། ཨོ་ཁེ། འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཁྱེད་རང་ཚོ་ཡང་ཞུ་འཁྲུག་གནང་བ་མ་རེད། འདི་ངས་ག་རེ་བྱས་འབད་རྩོལ་ཞུ་དགོས་ལབ་འདི། འདི་སྒང་ལ་ཡ་ད་ལྟ་hi ལབ་ཡ་ཞིག་ཡིག་ཆ་འདི་གས་མི་འདུག་ད་འདི་ངས་འདི་ལ་hi ལབ་ཡ་ཞིག་བཟོས་ཡིན་པའི་སྐད་ཆ་རེད། དཔེ་ཆ་བཞག་ན། དེ་hi ལབ་ཡ་ཞིག་སླེབས་སོང་། ངས་ད་ལྟ་འདི་ནས་བཟོས་ར། འདི་ནམ་རྒྱུན་ང་ཚོ་རྒྱུན་ལྡན་འདི་ནས་right click ག་ལབ་དགོས་རེད། ང་ཚོ་མཐེ་བོང་གནོན། འདི་ནས་ཕའིལ་ཁ་ཕྱེ་འདི་བྱས་ནས་ལས་ཀ་མང་པོ་བྱེད་དགོས་འདུག་ད་ལས་ཀ་མང་པོ་བྱེད་མ་དགོས་པ་བྱས་ངས་སྟབས་བདེ་པོའི་ངང་ནས་བྱས་ཞུ་དུས་ད་ག་རང་ནས་བེད་སྤྱོད་བཏང་བཞག་ཞུ་ར། འདི་ང་ཚོ་ག་འདྲ་རེད་ན་ཤ་sum བྱས། ཨ་ནི་256བྱས། ཨ་ནི་hi། ད་འདི་གི་འདི་རེད་ཡ། ར་སོ་མ་སོ་ནས་ངས་དང་པོ་སྣུམ་བྱུག་གི་ཡོད་རེད་ལབ་སོང་། འདི་བྱས་ཙང་ཨ་འདི་བྱུག་བྱས། སྣུམ་བྱུག་ན་ང་ཚོས་སྣུམ་བྱུག་པ་ནང་ལྟར་བྱས། འོ་འདི་ནང་ལྟར་ང་ཚོ་གི་ག་རེ་ལབ་ན་ཡིག་ཆ་འདི་ཨང་གྲངས་འདི་འདིར། ད་འདི་ང་ཚོ་ག་རེ་བྱེད་དགོས་ལབ་ན་ཁྱེད་རང་གིས་འདི་པར་བཤུས་ཤིག་བརྒྱབ་ན་འདི་ས་ཆ་གཅིག་བརྟན་པོ་གཅིག་ལ་ཡ་ཁྱེད་རང་གིས་བཞག་བཞག་གནང་བས་ན་ར། འདི་བརྟན་པོ་གཅིག་ལ་བཞག་ན། ཨོ་ཁེ། ད་ཕྱིས་སུ་ཡིག་ཆ་འདི་སྒང་ལ་ཡ་ད། ད་དཔེ་ཆ་བཞག་ན་ད་འདི་ཁྱེད་རང་གིས་ཉར་གནང་རེད་ད། ད་ཉར་གནང་དུས་ཙམ་པ་ལ་ཡ་ད་མི་གཞན་པ་རེད། མི་སྤྱོད་པ་ངན་པ་ཅིག་གིས་ཡ་ག་རེ་བྱས་ལབ་ན་ལམ་སང་། ཁོ་རང་གི་དོན་ཅི་འདི་ལ་ཡ་བཀྲ་ཤིས་བདེ་ལེགས་ལབ་ནས་བྲིས་སོང་། ངས་འདི་སྒང་ལ་བཀྲ་ཤིས་བདེ་ལེགས་འགྱུར་བ་ཞིག་བཏང་གི་ཡིན། འགྲིག་རོ། བཀྲ་ཤིས་བདེ་ལེགས་འགྱུར་བ་བཏང་དུས་ཙམ་པ་ལ་ད་ཅི་འདི་ད་ལྟ་ངས་ད་ཅི་ཁ་ཕྱེ་ཡོད་མ་རེད། དགོངས་མ་ཚོམ། ད་ཅི་ཁ་ཕྱེ་ཡོད་ན་ད་ཅི་འདི་ནང་ལ་ཡ་ཡི་གེ་འདི་ནང་ག་རེ་སླེབས། ཡིག་ཆ་འདི་ནང་ག་རེ་སླེབས་ཡོད་ན་འདི་སླེབས། བཀྲ་ཤིས་བདེ་ལེགས་ལབ་ཤག་ཨོ་དགོངས་མ་ཚོམ། ད་དེ་བེད་ས་ལ་གློག་འདི་ཙག་ཙིག་མི་འདུག་ར་ཤི། ཨོ་རྣམ་པ་ལྷན་རྒྱས་ཚང་མ་དགོངས་པ་ཁྱོན་ནས་མ་ཚོམ། ད་དེ་ང་ཚོ་དེ་ལ་ཡ་བྱ་བ་བཏང་འགྲོ་འདུག་བ། བྱས་ཙང་གློག་ཤི་བྱས། ད་དེ་ལ་ཡ་ད་ཅི་བཀྲ་ཤིས་བདེ་ལེགས་ལབ་ནས་ཡིག་ཆ་འདི་ན་ཡོད་རེད་བ། ད་འདི་ང་ནས་སྣོན་པའི་བཀྲ་ཤིས་བདེ་ལེགས་ལབ་ནས་ཅིག་བྲིས་སོང་བ། འདི་ཡང་བཀྲ་ཤིས་བདེ་ལེགས་ག་ལོར་སྔོན་མ་དེ་སུབ་པོ་ཡོད་མ་རེད། ད་འདི་ག་སྣོན་པའི་བྲིས་རྒྱུ་ཞིག་རེད། དཔེ་བཞིན་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྲིས་ཙང་ད་འདི་ལ་ཡ་ད་ཅི་ང་ཚོ་shasum གི་ཝེ་ལིའུ་ཞུ་ར། འོ་འདི་ལ་ཡང་བསྐྱར་སྒོ་ནས་བརྟག་དཔྱད་བྱེད་ན་ད། ད་ངས་བྲིས་ཙང་ག་རེ་བྱས་སོང་། ཡིག་ཆའི་མིང་ད་ཚང་མ་རང་འཇགས་བསྡད་ཡོད་རེད། དེ་ལས་དེའི་ནང་ལོགས་ཀྱི་ཨང་གྲངས་དེ་ལོགས་ཀ་ལོགས་ཀ་རེད་འདུག་རེད་མི་འདུག་རྣམ་པ་ལྷན་རྒྱས་ཚང་མས་གཟིགས་ན་ད། དེ་ལོགས་ཀ་ཡིན་དུས་ད་ཕྱིས་སུ་ངས་བེད་སྤྱོད་བཏང་ག་འགྲོ་དུས་ཙམ་པ་ལ་ཡ་ལམ་སང་ཧ་གོ་རེད། ཨོ་དེ་ནང་ལ་ཡ་གཅིག་བྱུང་ཤག་ཡ་མ་མི་གཅིག་གི་ལག་པ་འཆང་ཤག་ཐོ་བཏང་ཤག་བྱས་ཙང་དེ་གི་ཨང་གྲངས་དེ་བེད་ས་ལ་ཡ་འགྱུར་བ་འགྲོ་སོང་ཟེར་ལབ་དུས་ཙམ་པ་ཨ་ནི་ང་ཚོ་ག་རེ་བྱས་ལབ་ན་འདྲ་བཤུས་དེ་བེད་སྤྱོད་བཏང་སྙིང་མ་རེད། ག་རེ་བྱས་ན་དེ་ལ་མི་གཞན་པ་ལག་པ་འཆང་མི་འགྱུར་ར། ཨོ་དེ་བྱས་ཙང་འདུག་བྱས་བཞག་བཞག་ན་ཡ་རེད། ད་དེ་ནས་ང་ཚོ་ག་པར་འགྲོ་སོང་། འདི་ཚར་དུས་ཙམ་འདི་ཤ་འདི་ཚར་རྒྱུ་རེད། འོ་འདི་མཁྱེན་སོང་རྣམ་པ་ལྷན་རྒྱས་ཚང་མ། ད་འདི་ད་ལྟ་ད་འདི་ག་ལ་ཡང་འགྲེལ་བཤད་ཞུ་དམིགས་བསལ་ཞུ་ཡ་ད་བྱེད་ཀྱི་ཡོད་མ་རེད། ག་ཅི་ལབ་ན་འདི་ཚར་བ་དང་ལམ་སང་འདི་ལ་ཡ་ཕབ་ལེན་བྱེད་ཡིན་ལབ་ནས་ཌའུན་ལོཌ་ལབ་ཞོར་འདི་སླེབས་ཡིན། འདི་ཁྱེད་རང་གི་ཁ་ཐུག་ལེན་པས་ན་ཌའུན་ལོཌ་བྱེད་ཀྱི་རེད། ཡིན་ནའི་ལས་ཡང་དཔེ་བྱས་ན་ང་བསྡད་སའི་ས་ཆ་ཡིན་འདྲ་འདུག་རྣམ་པ་ལྷན་རྒྱས་ཡང་ས་ཆ་ག་པར་བཞུགས་ཡིན་ནའི་གལ་སྲིད་ཁྱེད་རང་ཚོའི་བརྡ་ཐག་ཡག་པོ་མེད་པ་ཨིན་ཊར་ནེཊ་ཞུ་ར་ཨིན་ཇི་སྐད་ཐོག་ནས་ད་ལྟ་ཤིང་ཧའོ་དེ་འདྲའི་ཡག་པོ་མེད་པ་ཡིན་ན་ཡང་ཕབ་ལེན་བྱེད་དུས་ང་ཚོ་ཐད་ཀར་དེ་སྒང་ལ་ཡང་ལེན་བྱས་ཕབ་ལེན་བྱས་དེ་ཡག་པོ་ཡོད་མ་རེད། དེ་དཀྱིལ་མ་ལ་ཡང་བེད་སྤྱོད་མང་པོ་ཞེ་པོ་ཆད་འགྲོ་གི་རེད། དེ་འདྲ་ཡིན་དུས་ཡང་དེ་ལ་ཐབས་ལམ་གསར་པ་ཞིག་ང་ལ་ཡོད། དེ་ངས་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་བློ་སླེབས་པ་དང་ངས་ལམ་སང་ཞུས་ཆོག་ཞུ་ཡིན། ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཞུ་ཡས་ཅིག་ལ་ཡ་ད་ང་ཚོ་དེ་ལ་ཡ་ད་ལྟ་ག་ལབ་དགོས་རེད། གློག་སླེབས་མ་སོང་། ད་ཡིན་ནའི་ཁྱད་པར་མི་འདུག་ཨ་ནི་འདི་ཕབ་ལེན་བྱས་ཏེ་ག་འདྲས་ཟེར་ལབ་ན་ལས་ཀ་འདི་ཚར་བ་དང་འདུག་སེ་ཐོན་གྱི་རེད། འདི་སྒང་ལ་ཁྱེད་རང་མཐེབ་གནོན་བྱས་པ་ཙམ་གྱིས་ག་ལབ་ལབ་ན་འདི་ལ་ཡ་ཕབ་ལེན་བྱས་ལབ་ནས་སླེབས་ཀྱི་རེད། ཨོ་གློག་སླེབས་ཡེ། ཨ་ནི་ཕབ་ལེན་བྱས་ལབ་ནས་སླེབས་ཀྱི་རེད། ཨ་ནི་གལ་སྲིད་ཕབ་ལེན་འདུག་སེ་མ་གནང་བ་ཡིན་ན་ཡང་ག་འདྲས་བྱས་ཡོད་རེད། ཕབ་ལེན་འདི་བྱས་ཡོད་རེད་དེ། Copy link address ལབ་ཞིག་འདུག་འདི། This internet ཡིན་ན་འདྲ་འདུག་ད་ཐ་ལབ་ནས་འདྲ་འདུག་ཡང་མིན་ན་ཤིན་ཧའོ་ལབ་ནས་འདྲ་འདུག་དེ་འདྲའི་ཡག་པོ་མེད་སའི་ས་ཆ་ལ་ཡིན་པ་ན་ངས་ག་རེ་བྱེད་ཡོད་ན་འདི་ག་འདྲས་བྱས་ཡིན་ན་འདི་མར་བྱས། དེ་གི་Copy link address ལབ་ཞིག་འདུག་འདི་ན། དེ་ནས་འདི་ག་ལ་ངས་ག་རེ་བྱས་བྱས་ཡོད་ལབ་ན། wget། wget བྱས་ངས། Oops། གོ་མ་སོང་། ངས་བྲིས་སྟངས་འདི་ཏོག་ཙམ་འཁྲུག་སོང་། འདི་མ་རེད། འདི་མ་རེད། wget ལབ་ན་སྤྱིར་བཏང་མར་ག་ལབ་དགོས་རེད། འདི་ཕབ་ལེན་བྱས་ལབ་བྱས། Copy link address། སྐར་མ་གཅིག་ཞུ་ཨ། ངས་copy link address ཏག་ཏག་རེད་དེ་རེད་མི་འདུག་ད་ཏག་ཏག་རེད་ཤག་ཨོ། འདི་ཁོ་རང་འདིར་ཡ་འགྲོ་སྟངས་ཕལ་ཆེར་ལོགས་ཀ་ཞིག་ཡིན་ས་རེད། wget paste། ཨོ་ཁེ། འདུག་བྱས་ན་མའུ་སི་བྱས་ན་འགྲིག་འདུག་བྱས། དེ་ནས་ཁྱེད་རང་འདུག་སེ་ལེམ་གནང་དང་། འདི་བྱས་པ་ན་འདི་ཐབས་ལམ་འདི་ག་རེ་བེད་སྤྱོད་འདུག་ལབ་ན་འདི་རེད་ཤག་དཀྱིལ་མ་ལ་ད་ད་ཅི་ང་ཚོ་གནས་སྟངས་ནང་ལྟར་བྱས་བྱས། གློག་ཤི་བ་འདྲ་བོ་དང་འདི་ཡོང་བྱུང་སོང་ན་ཁྱེད་རང་གི་ཁ་ཐུག་འདུག་འདི་ང་ཚོ་ཀི་བོཌ་བྱེད་དགོས་ར། འོ་འདི་གི་ཨེ་ཌེ་རེ་སི་ལེམ་གནང་དང་ཁོ་རང་ཨ་ནི་ད་ཅི་ག་བ་ལ་ཡ་མཚམས་འཇོག་བྱས་ཡོད་ན་ཁོ་རང་མཐུད་རྒྱབ་བྱས་མུ་མཐུད་ཕབ་ལེན་བྱེད་བཞག་ཡ་ཞུ། ད་ང་ཚོ་བྷ་རའུ་ཛར་ཞུ་ར། ད་དེ་འདྲའི་ནང་ལ་ཡ་ཕབ་ལེན་བྱེད་རྒྱུ་ཡོད་ན་ད་ཅི་དེ་མཚམས་མཚམས་མཐུད་རྒྱག་གི་འདུག་ཡང་དེ་ནང་ཁེ་ཤི་དང་ཀུ་ཀི་ལབ་ནས་ཁོ་རང་ཚོའི་ནང་ལོགས་མེ་མོ་རི་ནང་ད་ཁོ་རང་ཚོའི་ནང་ལོགས་མེ་མོ་རི་ལབ་དགོས་ར། ད་ནང་ལོགས་ལ་ཡ་ཉར་བསྡད་མཁན་དེ་དྲན་ཤེས་ཉར་བསྡད་མཁན་ད་ཁོ་རང་ཚོའི་གློག་ཀླད་ཀྱི་དྲན་ཤེས་ཉར་བསྡད་མཁན་དེ་ཨ་ནི་དུས་ཚོད་ག་ལ་གང་འཚམ་དུས་ཚོད་ཞིག་ཁོ་རང་ཚོ་ངེས་གཏན་ཤོར་རེད། དུས་ཚོད་དེ་ཡོལ་སོང་ན་ཁོ་ཚོས་མུ་མཐུད་ཕབ་ལེན་བྱེད་མི་འདུག་ཡང་སྐོར་ནས་ཕབ་ལེན་དེ་གང་འགོ་ནས་བྱས་ཡང་ཕབ་ལེན་བྱས་ནས་སྒུག་བསྡད་དགོས་འདུག་ཡང་དེ་ནས་དཀྱིལ་མ་ནས་ཤི་སོང་ན་བེད་ཚ་ལ་ང་ཚོ་བེད་ཚ་མགོ་སྐོར་ན་བཅུག་འདུག་འོ་དེ་མ་བྱུང་ཡས་ཆེད་དུ་ལ་ང་རང་ཚོ་དེ་གའི་འདུག་སེ་གནང་བས་ན་ཡག་པོ་འདུག་ད་ངས་ཁྱེད་རང་ལ་ཡ་འདུག་སེ་ཡག་པོ་འདུག་ལབ་ཙང་ཁོ་རང་གིས་ང་ལ་ཁ་མ་ཉན་བྱས་བྱས་འདི་བྱ་ཞིག་འདུག་ཡང་ལས་ཀ་ཏག་ཏག་མ་བྱས་རིགས་ཀྱི། ཁོ་རང་གིས་ང་ཁ་སྐྱེངས་པོ་བཟོ་ཡ་གི་འཆར་གཞི་ར་བསྒྲིགས་ཏེ་གཞན་ལས་ཁྱད་པར་ཡོད་མ་རེད། ངས་ཁོ་རང་ལ་ཡ་ག་འདྲ་བྱེད་ཀྱི་ལབ་ན། No security། ཨོ་རྩ་ཆག་པ་རྒྱག་གི་འདུག་ཕལ་ཆེར་འདུག་སེ་བལྟས་ན། སྐར་མ་གཅིག་ཞུ་རོགས་གནང་། wget། ཁོང་ཚོ་དེ་ལ་ཡ་འདི་ལ་ཡ་ཤོར་ག་ས། ཁོང་ཚོ་བསམ་ལ་ཡ་མཚམས་མཚམས་ང་ཚོ་HTTPS ཡོད་རེད་བསམ་བྱས་ཁོང་ཚོས་བཀག་ཡ་གི་འབད་རྩོལ་བྱེད་ཀྱི་འདུག་HTTPS མེད་ན། ད་ངས་ཁོ་རང་ཚོ་ལ་ཡ་ག་རེ་ལབ་ཡ་གི་འདོད་པ་ཡོད་ལབ་ན། ང་དེ་ལ་HTTPS མེད་ལབ་ཡ་ཤོར། བྱས་ཙང་ཐུགས་ཁྲལ་མ་གནང་རོགས་གནང་ལབ་ཡ་ཤོར། ཨོ་དེ་ལབ་ཡ་ཤོར། དགོངས་པ་ཚོམ་དུས་ང་ཆམ་པ་ལེགས་ཕོག་འགྲོ་བྱས་འདུག་བྱས་ཙང་ལེགས་པོ་དེ་ཏག་ཏག་རང་བསྡད་མེད། Okay. No DNS timeout, no DNS. ད་ད་རི་ད་ད་རི་ད་རི་ད་ད་ད་རི་ད་ད་ད། No DNS, no restrictions བྱས། གལ་སྲིད་ངས་ཁྱེད་ལ་ཞུས་ཡིན་ན། ཨོ་ད་ངས་འདྲ་མི་འདྲ་ཁྱེད་རང་ལ་ཡ་གཞས་ཤིག་བཏང་ན་མ་འདུག་བ། ཤེས་མི་འདུག་རྣམ་པ་ལྷན་རྒྱས་ཚང་མ་ཡང་ཉོབ་ཡ་ཤོག No host, no protocol ར། Keep alive ལབ་ཡ་འགྲོ་ཡི་མི་འདུག་ད་དེ་ནང་ཚོ་རྣམ་པ་ལྷན་རྒྱས་ཚང་མ་དུས་ཚོད་སྟོང་པ་ངང་ལ་ཡང་གཟིགས་གནང་དང་བེད་ཚ་ལ་ཡ། འདིར་བཞག་ད་རིང་གི་ཁྱེད་རང་འདི་གཟིགས་གནང་དུས་སྐར་མ་10་15་ཞིག་འཕྲོ་བརླག་འགྲོ་གི་རེད་ད། རྗེས་ལ་ཡང་དེ་གཉིད་སོང་ན་ཨ་མ་ཡང་ཁྱེད་རང་རྗེས་མ་ལ་སྐར་མ་བེད་ཚ་ལ་ཡ་ད་ཆུ་ཚོད་ཁ་ཤས་ཀྱི་ལས་ཀ་དེ་ཁྱེད་རང་ད་ཁོང་ཚོས་རོགས་པ་བྱེད་བྱེད་རོགས་བྱེད་དུས་རང་བཞིན་མིང་ལ་ཡ་ཕན་ཞུ་ཐོགས་ཡ་ཤོག No check certificate རེད་དོ། དེ་ཀོ་པི་བྱས། ང་ཚོ་ཁྱུ་ཞིག་ལེན། འདི་བྱས། དེ་བྱས་དང་། དེ་ད་འགོ་བཙུགས་སོ། ཕབ་ལེན་བྱས། ཨོ་འདུག་ཟེར་ད་རྣམ་པ་ལྷན་རྒྱས་ཚང་མ་ལོ། ངས་ད་ལྟ་ཁོ་རང་ཕབ་ལེན་བྱེད་ཤུགས་པོ་རུ་ཏིས་བཀག་བྱས་ཡིན་ད། ཕབ་ལེན་བྱས་ཚར་བའི་རྗེས་ལ་ཡ་ང་ཚོ་ལེ་ཚན་དུ་མ་སོང་ནས་མཐའ་མ་དེ་ག་རེ་ལབ་ན་ཨ་ནི། ཨ་ལས་ལས་མཐའ་མ་ད་ལྟ་སླེབས་རྒྱུ་ར། ད་ལྟ་ལེ་ཚན་དང་པོ་དེ་ཚར་འགྲོ་ཡོད་ར། དེའི་རྗེས་ལ་ ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་དེ་གཟིགས་གནང་དང་། གལ་སྲིད་ཕབ་ལེན་ཚང་མ་འགྲིག་སོང་འདུག་སྟོན་ཏེ་100%། ད་འདི་རེད་ཨ་ཚོ་མ་སོང་ནས་ད་ཨིན་ཊར་ནེཊ་དང་ཚང་མ་ཡག་པོ་མེད་སྐྱོ་དང་ཚང་མ་བྱས་ཙང་ཏིས་ཅ་སུམ་པོ་རུ་ཞོ་རེད། གལ་སྲིད་ཨིན་ཊར་ནེཊ་ཡག་པོ་ཡོད་ན་ཁྱེད་རང་ག་རེ་འདུག་དེ་བསྣམས་ན་འགྲིག་ར། ཨ་ནི་ད་ཁྱད་པར་ཡོད་མ་རེད། གང་ལྟར་ཕབ་ལེན་བྱས་ཚར་བའི་རྗེས་ལ་ཡ་ཡིག་སྤྱིར་བཏང་ངས་དེ་ཌེག་སི་ཊོབ་སྒང་སླེབས་བསྡད་ཡོད་རེད། འདི་འདྲ་ཞིག་སླེབས་བསྡད་ཕའིལ། ད་འདི་ང་ཚོ་ཀི་ཀི་ཀི་ཐེངས་མ་གཅིག་བྱས་ཐེངས་མ་གཉིས་བྱས་ན་ཐེངས་མ་གཉིས་པ་དེ་བྱེད་ག་བྱས་ན་ད་དཔེ་ཆ་བཞག་ན་ང་ཚོ་འདི་གཉིས་པ་དེ་བྱེད་ག་བྱས་ངས་ད་རང་བཀག་བཞག་ན་གཉིས་པ་དེ་བྱས་སོང་ན་འདི་འདྲ་ཞིག་སླེབས་འདུག་དེ། འདི་གཅིག་པུ་གཅིག་ཡང་ཡར་ནང་ལོགས་ཨིམ་པོར་ཊི་བྱས་ན་ལས་ཀ་བྱེད་ཀྱི་མ་རེད། ད་ཁྱེད་རང་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་ཅིག་ལ་དེ་ཨང་གྲངས་གཅིག་ཞིག་སླེབས་མི་སྲིད་དེ་གཅིག་མ་འདྲ་ཞིག་སླེབས་འདུག་འདི་ཡིན་གཅིག་བསུབ་དགོས། འདི་བསུབ་པའི་རྗེས་ལ་ཡང་ཨ་ནི་གཞི་ནས་ཁྱེད་རང་བེད་སྤྱོད་ཡོད་རེད། དེ་འདི་ཉི་མ་ངས་འདི་མ་བསུབ་ཙང་ཨ་ནི་ང་ལས་ཀ་བྱེད་ཙམ་པ་ལ་ཡ་བེད་ས་ལ་ཡ་མང་པོ་ཞིག་དཀའ་ངལ་ཞིག་འཕྲད་སོང་། ད་རྗེས་མ་ཁྱེད་རང་ཚོ་མ་འཕྲད་ཡ་ཆེད་དུ་འདི་བྱས། ད་ང་ཚོ་འདི་ཕབ་ལེན་ང་ཚོ་ཌའུན་ལོཌ་བྱས་ཚར་སོང་། ད་འདི་ང་ཚོ་ག་རེ་ཤ་བཟོས་ཡིན་པ་ཤ་སམ་ག་འདི་རེད། ཨེ་ཨེ་ལ་ཨོ་བྱས། ཨ་ནི་འདི་གང་ཡ་256་བྱས། འདི་ནས་ང་ཚོ་ཕའིལ་མིང་འདི་ག་རེ་ཀི་ཧི་ཧི་ར་ཀི་ཧི་ཧི་བྱས་འདུག་བྱས། ད་འདི་ནང་ལ་ཡ་ཕའིལ་འདི་ཤ་256་གི་ཝེ་ལིའུ་འདི་རེད། ད་མི་གཞན་པ་གཅིག་གིས་ཁྱེད་རང་ཕའིལ་གཅིག་པོ་གཅིག་རྐྱང་བཟོས། ད་དེ་འདི་གི་མིང་ཉར་བྱས་ཕྱིན་ད་ལོ་སྟོང་ནང་མང་པོ་འགོར་རེད། ཁྱེད་རང་ཐུགས་ཁྲལ་དགོས་རེད་མ་རེད། ད་ཨང་གྲངས་འདི་ད་ལྟའི་ཐག་ལ་ཡ་100%་ནས་100་སི་ཀྱོ་རི་ཊི་ལབ་ནས་ཡོད་རེད་ལབ་གི་མ་རེད། དེ་ལས་ནི་ལས་ད་ཞུ་སི་ཀྱོ་རི་ཊི་ཤུགས་ཆེན་པོ། ད་འདི་ཀོ་པི་བྱས་སོང་། ཀོ་པི་བྱས་ནས་ང་ཚོ་ཨ་ནི་ས་ཆ་སེབ་ས་ཆ་གཅིག་ལ་ཡ་ཁྱེད་རང་གིས་བཞག་བཞག་ན་འགྲིག་ར། ད་ང་དེ་སེབ་ག་པར་བཞག་ག་ལབ་ན་ད་སེབ་དམིགས་བསལ་ཟིན་འདུག་ད་ད་འདི་ད་ད་ད་གཅིག་སེབ་གཅིག་བྱས་ར། ཨོ་ཁེ། དེ་ལས་ས་ཆ་དེ་འགྲོ། ད་ཅི་ཡི་གེ་འདི་ད་ལྟ་འདི་རེད་ག་རེ་ཟ། འདི་ནང་ང་ཚོ་བེག་ཨབ་ཀོར་ནར་ལབ་བྱས་ར། འདི་ནས་ཁྱེད་རང་ཊེ་བལ་བཟོས་ནས་འགྲིག་ར། ཀི་ཧི་ཧི་ཤ་ག་རེ་256་ཝེ་ལིའུ་ག་རེ་ཡིན་པ། འདི་ཡིན་པ། འོ་འདུག་བྱས་ཁྱེད་རང་གིས་ད་འདི་ཀི་ཧི་ཧི་རེད། ཨ་ནི་པྲོ་ཇེཀ་གཞན་པ་མིང་ག་རེ་ནས་ཨ་ནི་མིང་བྲིས། ཨ་ནི་འདི་ཝེ་ལིའུ་བྲིས། ཨ་ནི་ཕྱིས་སུ་ད་འདི་ཨ་ར་སུ་མོ་སུ་ནས་ཟླ་བ་མང་པོ་འགྲོ་གི་ར། ཨ་ནི་ཟླ་བ་མང་པོ་འགྲོ་ཚར་བའི་རྗེས་ལ་འདི་རང་འཇགས་སྒོ་ནས་ཁྱེད་རང་ག་ལབ་རེད། དྲ་ཚིགས་དེ་འཕྲོ་བརླག་འགྲོ་བ་ནས་ཚུར་རང་འཇགས་བེད་སྤྱོད་བཏང་ཡོད་ར། ད་ཚུར་རང་འཇགས་བེད་སྤྱོད་བཏང་སྟངས་སྐོར་ལ་ཡ་ད་དཔེ་ཞུ་ཡིན། འདི་མཁྱེན་སོང་ངས། ཤ་སམ་ལབ་ར། གལ་སྲིད་ཁྱེད་རང་ཚོ་ལ་ཡ་གལ་སྲིད་མ་མཁྱེན་པ་འགྲོ་ད་འདི་དོགས་པ་འགྲོ་བྱུང་སོང་ན་ཁྱེད་རང་གིས་འོག་ལ་ཡ་ཀོ་མེན་ནང་བྲིས་ན་ནི་འགྲིག་རེད་ད། ཨོ་ཁེ། ཁྱད་པར་མི་འདུག་ད་འདི་མ་མི་ནི་མ་ཡི་ཅིག་བྱས་བྱུང་ཤི་ད། དེ་ནས་ང་ཚོ་ནང་ལོགས་ལ་ཚུར་ག་འདྲས་བེད་སྤྱོད་བཏང་ག་ལབ་ན། གོང་མ་སོང་ཆམ་པ་ཕོག་འགྲོ་བྱས་ནས་རྙོག་དྲ་རེད། ད་ངས་ད་ལྟ་དེ་ལ་ཡ་ད་རྐང་བཙུགས་ནས་ང་ཚོ་སྦྱོང་བརྡར་རག་ཡ་ཆེད་དུ་ད་སོ་ཡ་ལ་ལབ་ཡ་དེ་དྲ་ཚིགས་ངའི་རེད། ང་ནམ་རྒྱུན་བོད་གཞས་ཉན་ཡ་དགའ་བོ་ཞེ་དྲག་ཡོད། ཨ་ནི་སོ་ཡ་ལ་ནང་ལ་ཡ་མི་སུས་བོད་གཞས་ལ་བླུགས་ནས་བཞག་ནས་བཞག་ཡ་གི་ཨ་ལོ་སི་མོ་སི་ནས་བཞག་ཡ་དབང་ཆ་ཞིག་སྤྲད། འདི་ནས་ངས་བཞག་མི་གཞན་པ་བཞག་སུས་བཞག་ནས་བཞག་ཨ་ནི་རྗེས་ལ་ང་ཚོ་གཞས་ཉན་ཡ་དཔེ་ཆ་བཞག་ན་འདི་སྒང་ལ་ཡ་སོ་ཡ་ལ་སྒང་འགྲོ་ཨེག་སི་པི་ལོར་སྒང་འགྲོ་བས་ན་གཞས་ཚིག་ཚང་མ་གཏོང་གི་རེད་དེ། ཨ་ནི་སྒྲོལ་མ་ལགས་དེ་གཞས་སྙན་པོ་ཞེ་དྲག་འདུག་དེ་ཉན་གི་ཉན་གི་ཞུ་ཡིན་ར། ད་ད་ང་ཚོ་དྲ་ཚིགས་དེ་འདྲ་ཞིག་འདུག་སྟེ། ད་དེའི་ནང་ལོགས་ལ་ཡ་ཚུར་ག་འདྲས་བླུག་གས། ཨོ་ཁེ། ད་དེ་ག་འདྲས་བླུག་གས་ལབ་དུས། ད་དེ་དྲ་ཚིགས་དེ་ང་ཚོ་འདི་འདྲ་ད་མི་ཁ་ཤས་ཀྱིས་ག་འདྲ་ཞུ་རེད། འདི་སྐད་ཆེན་པོ་ཞེ་དྲག་འདུག་སྐར་མ་གཅིག་ཤོག་ཨ་ནི་དྲ་ཚིགས་འདི་ག་ལབ་རེད། འདི་མ་རེད། བསམ་གྲུབ་མ་རེད། འདི་ལ་ག་རེ། ཨེ་ཌི་མིན་སོ་ཡ་ལ་རེད། ཨ་ནི་མི་ཁ་ཤས་ཨེ་འདྲ་ཞུ་འདུག་ག་ལབ་རེད། ད་དྲ་ཚིགས་འདི་ཚུར་ག་འདྲས་ལེན་གས། ཚུར་ག་འདྲས་ལེན་གས་ལབ་ན་གཅིག་པ་གཅིག་རྐྱང་རེད། ད་ཅི་ང་ཚོ་པ་ལག་ཨིན་ནང་འགྲོ། ཨེཌ་ནིའུ་བྱས། ག་རེ། ཨོལ་ཨིན་ཝན་གྱི་པ་ལག་ཨིན་འདི་ནང་ལོགས་བླུགས། ཨོལ་ཨིན་ཝན་གྱི་ཨོལ་ཨིན་ཝན་མའི་གྷི་རེ་ཤན་ལབ་དེ་པ་ལག་ཨིན་འདི་བེད་སྤྱོད་བཏང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་ཕ་ཕྲུག་སྐུ་ཁམས་བཟང་། འོ་འདི་ཨེག་ཊི་ཝེ་ཊི་བྱས། འདི་བྱེད་གྲུབ་གྲུབ་པའི་རྗེས་ལ་ཡ་ག་རེ་ལབ་ན་འདི་སུ་དེ་ང་ཚོ་ཡོད། ད་ཅི་ང་ཚོ་ཨེག་སི་པོར་ཊི་ཕྱིན་པ་ད་དེ་རིང་ཨིམ་པོར་ཊི་གནང་ཡ་ད། ཨིམ་པོར་ཊི་ལབ་ན་ནང་འདྲེན། ཨེག་སི་པོར་ཊི་ལབ་ན་ཕྱིར་འདྲེན། ཨོ་ཁེ། དེ་བྱས། ད་ཅི་ང་ཚོ་དེ་ཚོ་ཚང་མ་བདམས་ནིང་མ་ད་ང་རང་ཚོ་དགོས་ཡ་དེ་ཕའིལ་རང་བྱས། ད་དེ་ཚོ་ཚང་མ་ཡང་བེད་སྤྱོད་བཏང་པ་ལ་ཡང་ར་སི་མོ་སི་ནས་རིན་པ་འདྲ་བོ་དངུལ་འདྲ་བོ་སྤྲད། ད་ཅི་མཐུན་རྐྱེན་འདྲ་མ་འདྲ་ཡོད། འོ་འདི་བྱས་སྤྲད་དེ་རེད། ད་དེ་ཀི་ཧི་ཧི་བདམས་ན་འདི་བྱས་པ་དང་ཁོ་རང་ཁོ་བླུག་ད་ ད་དེ་ཚོ་མ་ནམ་དུས་ང་ཚོ་ནམ་རྒྱུན་ཡིན་འདི་ཡོད་ག་ལོར་མའི་གྷི་རེ་ཤན་ལབ་དུས་པ་ལ་ས་ཆ་གཅིག་ནས་གཅིག་གནས་སྤོས་བྱེད་པ་འདྲ་བོ་དང་ཡང་མིན་ན་འདི་ད་ལྟ་ང་ཚོ་འདྲ་བཤུས་དེ་ཡར་ནང་ལོགས་བེད་སྤྱོད་བཏང་ཡིན་ན་ཡང་ལིང་ལབ་ན་འབྲེལ་ཐག་དཀའ་ངལ་སྤྲད་རྒྱུ་འདྲ་བོ་དང་པར་དེ་ཆེ་རུ་ཆུང་རུ་འགྲོ་རྒྱུ་འདྲ་བོ་དང་ཡང་པར་དེ་ཆུང་ཆུང་ཆེན་པོ་ཆགས་ནས་ནར་བྱས་ད་འདྲ་མ་འདྲ་ཡོང་གི་ཡོད་ལ། ད་དེ་འདི་དེ་ལ་ཡ་དེ་འདྲའི་དཀའ་ངལ་ཁྱོན་ནས་འཕྲད་མི་འདུག་ད་འདས་པའི་ངེད་ཀྱི་དེ་ལོ་གཅིག་ཙག་ཙིག་བེད་སྤྱོད་བཏང་ཡིན། དེ་འདྲའི་ནང་ལ་ཡ་ཁྱོན་ནས་དཀའ་ངལ་བྱུང་མ་སོང་། རྦད་དེ་ཡག་པོ་ཞེ་དྲག་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ཐུགས་ལྷོད་ལྷོད་ངང་ནས་བེད་སྤྱོད་བཏང་གནང་རོགས་གནང་། ཨ་ནི་ཡིན་ནའི་ལས་ཐུགས་ལ་དྲན་པ་གནང་ཉར་དགོས་ཡ་ད་ག་རེ། ཁྱེད་རང་གི་ཌ་ཊ་དེ་ནང་ལོགས་མར་ཕབ་ལེན་གནང་ཡ་ཤོད་ར། འོ་དེ་MB512བརྒལ་སོང་ན་རིན་པ་སྤྲད་ན་མ་གཏོགས་ང་ཚོ་དེ་ཡོང་གི་མི་འདུག་འོ་དེ་ཐུགས་ལ་ཉར་རོགས་གནང་། ཨོ་ཁེ། ཊི་ཤུ་བུ་རུ་ལ་ཡ་ཁོ་རང་ཕབ་ལེན་ཕབ་བསྡད་འདུག་ག་རེ་ཡ་ནང་འཇུག་བྱེད་ཊི་ཤུ་བུ་རུ་གཉིས་འདི། ཨ་ནི་དེ་ད་ལྟ་ནང་ལོགས་ཨིམ་པོར་ཊི་བྱེད་ཀྱི་བྱེད་ཀྱི་མ་ལ་ཡ་དེ་འདྲའི་ཞིག་གནས་ཚུལ་འདི་སླེབས་སྲིད་རེད། དེ་འདྲའི་སླེབས་དུས་ཁྱེད་རང་གིས་ཐུགས་ཁྲལ་ཁོ་རང་མ་གནང་བ་བྱས་པྲོ་སིཌ་གནང་བཞག་ན་འགྲིག་རེད། ཨ་ནི་འདི་ང་ཚོ་དཀྱིལ་མ་དེ་ལ་ཡ་དྲི་བ་བཏང་ཡ་གཅིག་རེད་ཤག་འོ་དེ་མ་གཏོགས་གཞན་པ་ཁྱེད་རང་དཀའ་ངལ་ཁྱོན་ནས་འཕྲད་གནང་གི་མ་རེད། ད་ཡང་མཚམས་མཚམས་འདི་ཡོད་རེད། ད་ཁྱེད་རང་ཚོའི་པ་ལག་ཨིན་ག་རེ་ཡིན་ནའི་པ་ལག་ཨིན་དུ་ཚང་མ་ཨབ་ཌེ་ཊི་གནང་ལ། ག་ལོར་དམིགས་བསལ་ད་ལྟ་ང་ཚོ་ཨིམ་པོར་ཊི་བྱེད་མཁན་གྱི་པ་ལག་ཨིན་ཤོད་ར། འོ་དེ་ཡིན་གཅིག་མིན་གཅིག་ངས་དང་པོ་ཨིམ་པོར་ཊི་མ་བྱེད་སྔོན་ལ་ཨབ་ཌེ་ཊི་འདུག་ན་ཨབ་ཌེ་ཊི་གནང་བཞག་ཡ་ཤོག་ཨབ་ཌེ་ཊི་མི་འདུག་ན་ཨབ་ཌེ་ཊི་འདུག་དང་མི་འདུག་ག་འདྲས་ས་གོ་ར། འདི་བུ་ཚོན་ཁྲ་དམར་པོ་ཞིག་ཐོན་གྱི་རེད། ཚོན་ཁྲ་དམར་པོ་བྱས་ཨ་ནི་གང་འདུག་ལ་ཡ་ཚོན་ཁྲ་དམར་པོ་ཨང་གྲངས་གཅིག་འདྲ་བོ་ཐོན་བསྡད་ཡ་ཤོག་ཨ་ནི་པ་ལག་ཨིན་གཉིས་འདུག་ན་གཉིས་འདྲ་བོ་འདི་ཐོན་ཨ་འདི་འདྲ་བོ་བྱེད་ཀྱི་རེད། དེ་ཁྱེད་རང་ཚོ་གཟིགས་གཟིགས་གནང་དང་། དེ་ནས་ལས་པད་ཚལ་ཡ་ཞུ་དཀའ་ངལ་འདི་སྤྲད་མཁན་འདི་སྤྲད་ཀྱི་མ་རེད། ང་ཁ་སང་པད་ཚལ་ཡ་ཁྱེད་རང་ཚོ་ཞུ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཚུར་འཐེན་ཡས་དེ་GB་2-3 གི་ཡིག་ཆ་ཁ་ཤས་ཤིག་ཚུར་འཐེན་དགོས་ཡོད་བ། དེ་ལ་ཨིན་ཊར་ནེཊ་ག་ལོ་རེད་ད་ཐག་དེ་ཚོ་ཡག་པོ་མེད་དུས་ཞེ་པོ་ཅིག་སྒུག་སྟེ་མཐའ་མ་དེ་ཚ་ཁ་ལྷ་མོ་དེ་ལ་ཡ་ཁོ་ག་ལོ་རེད་ཕན་ཚུན་ཨབ་ཌེ་ཊི་ལབ་དུས་པ་ད་ཁོ་རང་ཚོ་འདི་ནང་ལ་ཡ་ཆ་རྐྱེན་འདྲ་བོ་གསར་པ་ཁ་ཤས་བླུགས་ཡོད་ས་རེད་དོ། འདི་ང་ལ་དཀའ་ལས་ཞེ་པོ་འདྲེས། The data has been imported successfully, setting permalinks. Okay, འགྲིག་འདུག་ད་འདུག་བྱས་ན་ཁྱེད་རང་ཚོའི་ཕྱག་ལས་ཚང་མ་ཚར་རེད། ད་ཡིན་ནའི་སྟབས་བདེ་བོ་ཡོང་དེ་ང་ཚོ་གཏན་འཇགས་བྱས་དུས་པར་མ་ལིང་ལབ་ཞིག་འདུག་ལ། དེ་སེ་ཊིང་ནང་ཐད་དེ་གང་པར་མ་ལིང་ལབ་ཞིག་འདུག་ཨོ་ཁེ། ཁྱད་པར་མི་འདུག་ད་དེ་ཡིན་ནའི་ལས་ཚུར་འཐེན་དུས་ཡིན་གཅིག་མིན་གཅིག་ཐུགས་ནང་འདི་ཉར་མ་འདུག་ག་ལབ་རེད། ཁྱེད་རང་གི་ཡུ་ཟར་ནེམ་དང་པ་སི་ཝར་ཌི་ལབ་ན་དེ་ད་ལྟ་ང་ཚོ་ག་ལབ་རེད། ད་ལྟ་གསར་པ་ཤོར་ར་དྲ་ཚིགས་ཁོ་དཔེ་ཆ་བཞག་ན་ང་ཚོ་སྡེ་ཚན་ཀ་པ་ནས་ཁ་པར་ལ་སྤོ་གི་ཡོད་ན་ད་ལྟ་ཁ་པའི་ནང་ལོགས་ཀྱི་ཝར་ཌི་པི་རེ་སི་གི་ཡུ་ཟར་ཁོ་དྲ་བྱང་དྲ་ཚིགས་གསང་ཚིག་ཤོར་ར་དེ་ཁྱོན་ནས་མ་རེད། ད་དེ་ཁྱེད་རང་ཚོས་ང་ཚོ་སྤོས་ཡོང་སའི་སྔོན་མ་ག་ནས་སྤོས་ཡོང་པ། ང་ཚོ་སྔོན་མ་དེ་ག་ནས་སྤོས་ཡོང་པ་ལབ་ཡིན་ན། ཀི་ཧི་ཧི་ནས་ཚུར་སྤོས་ཡོང་པ། བྱས་ཙང་ད་ལྟའི་དེ་ལས་ཀི་ཧི་ཧི་གི་གསང་ཚིག་མ་གཏོགས་ད་ལྟ་ང་ཚོ་སོ་ཡ་ལགས་ཀྱི་གསང་ཚིག་དེ་བེད་སྤྱོད་ཡོང་གི་མ་རེད། འོ་དེ་ཁྱེད་མ་གནང་ལ། ཨོ་ཁེ། ད་དེའི་ནང་ནས་ཡག་ཤོས་དེ་ག་རེ་ཤག་ལབ་ན་པོ་སི་ཊི་ནེམ། ཨོ་ཁེ། སེབ་ཅེན་ཇི། ད་དེ་མ་གཏོགས་ང་རང་ཚོ་གལ་ལས་ཀ་གལ་དགོས་ཤོས་མ་རེད། ད་དེ་ང་ཚོ་བི་ལོག་དེ་གང་ནས་ཐེ། ཝི་ཛིཊ་མའི་སའིཊ་ལབ་ཤོར་ར། དེ་ཐེ། དེ་ད་ད་ཅི་དེ་ང་ཚོ་མཉམ་དུ་ཞིབ་བསྡུར་བྱེད་ཡིན་ན་དེ་གཅིག་པ་གཅིག་རྐྱང་རེད་དོ། མཚོ་སྔོན་ལ་ད་བོད་ཡིག་ཡིག་གཟུགས་ཐོན་སྟངས་དེ་འདི་གང་ཇོ་མོ་གླང་མ་རེད། ཨ་ནི་ཡིག་གཟུགས་ཐོན་སྟངས་དེ་ཚང་མ་གཅིག་པ་གཅིག་རྐྱང་རེད་དོ་སྲིད་ད། འོ་འདུག་སེ་བྱས་བྱས་འདི་ག་བ་ཡིན་ནའི་པར་དང་ཚང་མ་མ་ཟ་ཡ་སྐྱོ་འགྲོ་དང་འདི་གལ་དགོས་ཤོས་མི་འདུག་འདི་སོ་ཡ་ལ་ག་རེ་ཡིན་པ། འདི་ང་ཚོ་ད་ཅི་ཀི་ཧི་ཧི་ནས་ཚུར་སྤོས་ཡིན་པ། འོ་འདུག་སེ་བྱས་བྱས་ཨ་ནི་དེ་རིང་གི་ང་ཚོ་གཟའ་འཁོར་འདི་གི་སློབ་ཚན་འདི་ཨ་ནི་ག་ལབ་རེད། WordPress website གི་entire website theme plugin database ག་རེ་ནས་ཚུར་སྤོས་བྱས་ང་ཚོ་ཧེ་ཤི་བྱས་བྱས་ཨ་ནི་ཚུར་ཨིམ་པོར་ཊི་དེ་བྱས་བྱས་འདུག་བྱས་ལེ་ཚན་དེ་མཇུག་སྒྲིལ་བ་ཡིན། གལ་སྲིད་ཁྱེད་རང་ཚོ་ལ་ཡང་བསྐྱར་གོང་ནས་དོགས་འདྲི་འདྲ་བོ་དང་དེ་བྱུང་བ་ཆ་བཞག་པ་ཡིན་ན་ང་རང་ཚོ་ dev.epotala@gmail.com འདི་ག་ནས་ཡར་འབྲེལ་བ་གནང་རོགས་གནང་ཞུ་ཡིན། ད་དེ་སྤྱིར་བཏང་ང་ཚོ་དེ་ལ་ཡ་ག་ལབ་རེད་འདི་རེད། ལས་ཀ་བྱེད་མཁན་ཚོ་མི་ཕལ་ཆེར་བཙུགས་ཏེ་ལས་ཀ་བྱེད་མཁན་ད་ཏོག་ཙམ་ཉུང་ཉུང་རེད། མི་གསུམ་ཙམ་མ་གཏོགས་ཡོད་མ་རེད། ད་ལས་ཀ་བཙུགས་ཙམ་མེད་པ་བྱས་སྤྱིར་བཏང་དུས་ཚོད་དུས་ཚོད་དཔག་པའི་ལས་ཀ་བྱེད་མཁན་དེ་ཁ་ཤས་ཤོར་རེད། འདིར་བསྡོམས་པའི་ནང་ཚོ་ཨོ་ཙམ་མི་མང་པོ་ཡོད་རེད། འོ་དེ་ཚོས་ཁྱེད་རང་ཚང་མ་ལ་ཡ་ཨ་ནི་འབྲེལ་བ་ཞུ་གི་རེད་ཅེས་ཞུ་ཡིན། འོ་འདུག་སེ་ཨ་ནི་དེ་རིང་གི་ཞུ་མཚམས་དེ་བཞག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ང་ཚོ་བདུན་ཕྲག་རྗེས་མའི་ནང་མུ་མཐུད་མཇལ་ཆོག་ལྷན་རྒྱས་རྣམ་པ་ཚང་མ་ལོ་སེམས་ཅན་གནང་གོ། རྣམ་པ་ལྷན་རྒྱས་ཚང་མ་སེམས་ཅན་གནང་གོ། ཏ་ཏ་ཏ་ར་ཏི་ཏ་སོ་ཡ་ལ།